བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་སོ་སོ་གི་བརྙན་ཐུང་རིགས་ཀྱི་སྒྲ་ཡིན་ན་རེད། ད་ག་ནང་བཞིན་དེ་ནས་སྒྲ་འཇུག་བྱེད་འཇུག་སྒྲ་ལ་སོགས་པ་དེ་གས་དེ་ད་སྒྲ་གཙང་མ་དང་ཁོད་སྙོམས་པོ་ཡོང་རྒྱུ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་སྒྲ་དེ་གས་ད་གཙང་མ་དང་ཁོད་སྙོམས་པོ་ག་འདྲ་བཟོ་དགོས་ཡོད་མེད་འོ་དེ་སྐོར་སྟོན་ཡ་ཡིན། ད་དེ་ནས་ད་གལ་སྲིད་ད་ཁྱོད་ལ་ཡོད་འཇུག་ད་ལྟ་སྒྲ་དེ་སྒྲ་རྐྱང་པ་ཡིན་ན་ཁ་ཐུག་ད་Adobe Audition ལབ་ཡ་ཞིག་འདུག་དེ་ཁ་ཕྱེ་ནས་སྒྲིག་བྱས་འགྲིག་གི་རེད། གལ་སྲིད་ཡང་དེ་བརྙན་ཐུང་ད་ཆ་ལ་ཡོད་པ་ཡིན་ན། དེ་ནས་Premiere Pro ལབ་ཡ་ཅིག་Adobe ཁ་ཤས་སོ་ཕ་ཝེར་དེ་ཁ་ཕྱེ། ད་དེ་ཡ་ཁ་ཕྱེ་ཚར་སོང་ན་དེ་ནས་དེ་ལ་New Project ལབ་ཡ་ཅིག་ནས། དེ་དེ་ག་ཞིག་ད་ལྟ་ཚང་མ་ད་ག་རང་བཞག་ཡོད་འགྲིག་གི་རེད། དེ་ནས་ད་ཁོ་རང་དེ་འདྲ་ཅིག་ཁ་ཕྱེ་སོང་། དེ་འདྲ་ཅིག་ཁ་ཕྱེ་འོང་དུས་དེ་ནས་ད་ཁྱོད་རང་གི་ད་ལྟ་ད་བརྙན་ཐུང་དེ་ག་ཡིན་ནོ་དེ་དེ་སུ་བཞག་དགོས་ར། ད་ལྟ་ངའི་བརྙན་ཐུང་དེ་ག་ལ་ཡོད། ད་ལྟ་ནི་ངའི་སྒྲིག་ཡ་དེ་བརྙན་ཐུང་གི་སྒྲ་དེ་སྒྲིག་ཡ་རེད། ད་གིན་ངས་ད་ལྟ་བརྙན་ཐུང་འགོ་དང་པོ་སྟོན་ཡ་དེ་རེད། དེ་ག་ལ་ཐུག་ཚུལ་ཡ། དེ་ག་ལ་ཐུག་ཚུལ་ཁྱི་ཚ་ར་དེ་ནས་ཐུག་ཚུལ་བྱེད། ག་ལེ་དེ་ག་ཚུལ་ཁྱི་ཡོང་དེ་ག་ལ་བཞག་དེ་ག་ལ་བཞག་ཚར་བ་ཡིན་ན་ད་ལྟ་བརྙན་ཐུང་དང་སྒྲ་དེ་གཉིས་ཁོ་རང་ཁྱད་པར་འགྲོ་ཤག་གི་རེད། ད་ལྟ་ཉན་པ་ཡིན་ན་སྒྲ་དེ་ལ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་སོ་སོ། དེ་འདྲ་རེད་ཞིག་འདུག་ད་གལ་སྲིད་སྒྲ་དེ་ད་ལྟ་ང་ཚོ་ད་དེ་གཙང་མ་འདྲ་བཟོ་ཡ་དང་དེ་འདྲ་གི་བྱས་པ་ཡིན་ན་དེ་ནས་དེ་འོག་མ་དེ་ག་ལ་ཅིག་གནས་རོགས། དེ་ནས་ཙིག་ཙིག་གཡས་མ་གནས། དེ་ནས་Edit Clip in Adobe Audition ལབ་ཡ་ཚོ་དེ་ག་ཁ་གནས་ཀྱི་ན་ད་གིན་ཉིན་གཅིག་དེ་ཁ་ཕྱེ་ཡོང་གི་རེད། གལ་སྲིད་ཡང་ཁྱོད་རང་གི་ད་ལྟ་བརྙན་ད་ག་ལོག་སྒྲ་དེ་བརྙན་ཐུང་མིན་པ་ཡིན་ན་སྙིང་རྗེ་དེ་ཁ་ཐུག་ཁ་ཡ་ཆེ་དེ་ན་ད་ག་རང་ཡ་བླུག་ཡ་འགྲིག་གོ་རེད། ད་དུང་ཚེ་ཁ་ཕྱེ་འོང་དུས་ངས་ག་ཅི་སྒྲ་དེ་ག་ལས་དུས་རེད། དཔེར་ན། ད་དེ་འདྲ་རོགས་ཉན་པ་ཡིན་ན་སྒྲ་ད་ལྟ་དེ་གང་དེ་ལ་བལྟས་སུ་དེ་དོ། དེ་བར་དེ་ལ་ལྟོས་སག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 ་ལ་དེ་མ་དེ་འདྲ་བ་དེ་འདྲ་དང་དེ་ནི་དེ་འདྲ་ཞིག་དོ། འོ་དེ་ཚོ་དེ་ནི་ད་ལྟ་རེད་གོ་མ་རེད། ད་དང་པོ་དེའི་སྒྲ་གཙང་མ་བཟོ་བ་ལ་ཨ་ནི་དང་པོ་ག་རེ་བྱེད་དགོས་རེད་ལབ་ན། དང་པོ་ད་རྗེས་མ་ནི་གལ་སྲིད་ཁྱོད་རང་བརྙན་ཐུང་དང་སྒྲ་ག་རེ་ད་ཕབ་ལེན་བྱེད་དགོས་ཡོད་པ་ཡིན་ན། དེ་ནས་དང་པོ་མགོ་དེར་བལྟས་སྟོང་པ་ནས་སྟོང་ཆ་ག་ལོག་རེད། ཅི་གང་གི་མ་ལ་འཇམ་ཏིང་ཏིང་དེ་འཇམ་ཏིང་བསྡད་པ་ཡིན་ན་དེ་ཁྱད་པར་ག་རེ་ལབ་ན། ཁོ་རང་གི་ད་ལྟ་སྒྲ་མ་གཙང་བ་གང་ཡིན་པ་དེའི་དོན་དུ་ད་ལྟ་སླེབས་ཡོང་གི་ར། ད་སར་ལ་དེ་ཡ་ལ་སོགས་པ་དེ་གི་སྒྲ་ཚང་མ་དེ་ད་སླེབས་ཡོང་གི་རེད། ད་དེ་འདྲ་སླེབས་ཚར་སོང་ན་དེ་ནས། ད་དང་པོ་ག་རེ་བྱེད་དགོས་རེད་ལབ་འོང་དུས་དེ་ནས། ད་དང་པོ་ང་ཚོ་གི་དུ་བ་སྒྲ་ད་ལས་དེ་བཟོ་དགོས་རེད་པ། ཁོད་སྙོམས་པོ་བཟོ་དགོས་རེད། ཁོད་སྙོམས་པོ་བཟོ་ཟིན་ན་ད་དུ་བ་ལ་སྒྲ་དེ་ཚོ་རིགས་ཅིག་མ་ཡིན་ན། སྒྲ་དེ་འདྲ་བོ་ཡིན་ན་དུ་བ་དེས་མ་ཐོན་དེ་ཡང་འདྲ་བོ་དང་། རིགས་ཅིག་འདུག་དེ་ཁོད་སྙོམས་པོ་བཟོ་དགོས་རེད། ཁོད་སྙོམས་པོ་བཟོ་ཚར་ནས་དེ་ནས་ཡང་སྒྲ་གལ་སྲིད་སྐད་ཆུང་ཆུང་ཡིན་ན་སྐད་ཆེ་རུ་བཏང་ཡོད་རེད། ད་དང་པོ་ཁོད་སྙོམས་པོ་བཟོ་བ་ལ་ཨ་ནི་དེ་ལ་Effect ལབ་ཡ་ཅིག་འདུག་དེ་ནང་ལ་འགྲོ། དེ་ནས། དེ་ཅི་དང་འོ་དེ་ནང་ལ་འགྲོ། དེ་ནས་དེ་ལ་དེ་ག་ཞིག་དང་འོ་དེ་ག་ལ་འགྲོ་ཡ་རེད། དེ་ག་ལ་འགྲོ་ཚར་སོང་ན་དེ་ནས་དེ་ལ་Compressor ལབ་དང་དེ་ལ་འགྲིག་རྟགས་བརྒྱབ། དེ་ནས་དང་པོ་དེ་ལ་ནི་ང་ཚོ་ཨང་གྲངས་ཤིག་དང་ཨང་གྲངས་དེ་མའི་ནས་22། ནི་ཕར་ཕྱོགས་དེ་ཡེ་བཞག་དེ་ནས་དེ་ལ་Apply ལབ་དང་དེ་བྱས་ཤེས་ན་འགྲིག་གོ་རེད། དེ་བྱས་ཤེས་ན་དེ་ད་གིན་སྒྲ་དང་ད་ལྟ་སྒྲ་དེ་ཁྱད་པར་ཧ་གོ་སོང་། ད་སྒྲ་ད་ལྟ་ཁོ་རང་ཉིད་དེ་ད་ཁོད་སྙོམས་པོ་ཞིག་ཆགས་ཚར་སོང་། ད་གིན་ཡིན་ན་ཁོད་སྙོམས་པོ་དེ་མི་འདུག་དཔེར་ན་Control Z ཞིག་བཏང་བ་ཡིན་ན། དང་པོ་སྒྲ་དེ་རེད། ད་ལྟ་སྒྲ་དེ། ད་ད་གིན་བཏང་ཚར་ར་དེ་ནས་ད་ལྟ་སྒྲ་དེ་ནི་ཆགས་ཚར་འདུག་ད་ཡང་བསྐྱར་བཏང་བ་ཡིན་ན། ད་གིན་གཅིག་པ་ཅན་དེ་ནང་ལ་འགྲོ། དེ་ནང་ལ་འགྲོ། དེ་ག་ལ་རྟགས་རྒྱབ་ར་དེ་ནས་དེ་ལ་མའི་ནས་22བྱས། མའི་ནས་དེ་ནས་མདུན་དེ་ལ་འཐེན་རྟགས་ཅིག་ཡོང་གི་རེད། དེ་22བྱས་དེ་ནས་དེ་ལ་Apply ཞིག་བྱས་པ་ཡིན་ན་དེ་ཁོ་རང་སྒྲ་ད་ག་རང་ཁོད་སྙོམས་པོ་ཆགས་སོང་ཨ། ད་དེ་སྒྲ་ཁོད་སྙོམས་པོ་ཆགས་ཚར་ན་དེ་ནས་ད་སྒྲ་དེ་ཏོག་ཙམ་ཆུང་ཆུང་རུ་ཆགས་བསྡད་འདུག་ན་ད་སྒྲ་ཆེར་བཏང་དགོས་རེད། སྒྲ་ཆེར་བཏང་བ་ལ་ད་ག་ནང་བཞིན་དེ་ནང་ལ་Effect ནང་འགྲོ། དེ་ནས་དགོངས་དག་Effect མ་རེད། ཨ་ནི་Favorite ནང་འགྲོ། ནས་དེ་ལ་Normalize ལབ་ཡ་ཅིག་འདུག་དེ་རེད། Normalize ལབ་ཡ་དེ་ག་རེ་བྱེད་དགོས་ཟེར་ན་སྒྲ་ཁོ་རང་སྤྱི་ཡོངས་ནས་སྐད་ཆེར་བཏང་འདུག་ཡིན་ན་ཡང་སྒྲ་ད་ལྟ་ང་ཚོ་སྐད་ཆེ་ཤོས་དེ། ད་དེ་འོག་ལ་བལྟས་པ་ཡིན་ན། ད་ལྟ་དེ་ད་མའི་ནས་ལས་ཀ་ར་འཐེན་རྟགས་ཡོད་རྒྱུ་དེ་འདྲ་ཡ་མ་ཆུང་ཆུང་ཆུང་འགྲོ་གི་འདུག་དེ་གང་དེ་ལ་ཛེ་རོ་རེད། ད་ཛེ་རོ་གང་བཏང་གི་མ་རེད། ད་ཛེ་རོ་གང་སྒྲ་གལ་སྲིད་ད་སྒྲ་ག་ཚོད་ཆེ་བ་ཡིན་ན་ཛེ་རོ་གང་བཏང་ཡ་མ་རེད། ཛེ་རོ་གང་ཆེ་བ་ཡིན་ན་ད་སྒྲ་དེ་ཏོག་ཙམ་ཁོ་རང་ག་ལ་འོར་ད་ཡག་པོ་མེད་ཡ་དང་དེ་ནས་ཅིག་སྒྲ་འཐོར་ཡག་གི་འགོ་བཙུགས་འོང་གི་རེད། ད་དུང་ད་ངས་ཆེར་བཏང་ཚར་བ་དེ། བཀྲ་ཤིས་བདེ་ལེགས། ད་དེ། ད་སྒྲ་དེ་ཆེན་པོ་ཞིག་ཆགས་ཚར་འདུག་ད་སྒྲ་དེ་ཆེར་ཆགས་ཚར་དུས་ད་དེ་ནས་ང་ཚོ་གི་སྒྲ་གི་དེ་ནས་རྒྱབ་ལྗོངས་ཀྱི་ད་དེ་བརྗོད་ར། ད་སྒྲ་མ་གཙང་བ་ཞིག་ར་འོ་དེ་མར་བཏོན་དགོས་ཀྱི་རེད། ད་དེ་མར་བཏོན་པ་ལ་ཐབས་ལམ་གཉིས་ཡོད་རེད། ཐབས་ལམ་དང་པོ་དེ་ག་རེ་ལབ་འོང་དུས། དཔེར་ན་ད་གིན་ངས་དང་པོ་ལབ་ནས་ད་སྒྲ་དང་བརྙན་ཐུང་ག་རེ་ཡིན་ན་ང་ཚོ་དང་པོ་ནས་མར་ཅིག་བཟོ་འོང་དུས་དེ་ནས་མགོ་ལ་འཇམ་ཏིང་ཏིང་བསྡད་དགོས་ལབ་ཞོག་དེ་རེད། དེའི་ཐབས་ཤེས་དེ་ག་རེ་བཏང་དགོས་ལབ་ན་ད་ག་ནང་བཞིན་བཞག་རོགས། དེ་ནས་དེ་ནང་ལ་ཨི་ཕེག་ནང་འགྲོ། དེ་ནས་དེ་ལ་ནོའི་སི་རི་ཌག་ཤན་ལབ་ཞོག་དེ་ག་ལ་ཅིག་འགྲོ། ཨ་ནི་དེ་ལ་དེ་དོ། ཨེ་ཌེབ་ཊིབ་ནོའི་སི་རི་ཌག་ཤན་ལབ་ཡ་ཞིག་འདུག་དེ་ག་ཅིག་ནས་ཤེ་ན་དེ་ག་ཅིག་ནས། དེ་ནས་དེ་ཚོ་ལ་འགྱུར་བ་ཅིག་མ་བཏང་བ་ཅིག་ད་ག་རང་ཅིག་བཞག་དེ་ནས་དེ་ལ་ཨེ་པ་ལའི་ལབ་ཡ་ཞིག་འདུག་དེ་ག་ནས་ཤེས་པས་ན། ད་ཁོ་གི་ཕྱོགས་ཡོངས་ནས་ད་ལྟ་མང་པོ་ཅིག་གཙང་མ་བཟོ་ས་རེད། བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་སོ་སོ་གི། ད་ལྟ་སྒྲ་དེ་དེ་ག་རེ་ལབ་ན་དེ་ང་ཚོ་འདི་དེ་གི་ནོའི་སི་རང་ཆགས་དགོས་མ་རེད། དེ་ང་ཚོ་ད་ལྟ་རྐུབ་བཀྱག་སྒང་ལ་ཕར་ཚུར་བྱས་དུས་དེ་མ་བདེ་དེ་སླེབས་བསྡད་འདུག་དེ་རེད། ད་གལ་སྲིད་དེ་ཡང་སྟབས་བདེ་བོ་ཆགས་ཀྱི་མེད་པ་ཡིན་ན་ད་ལྟ་ཀོན་ཊོལ་ཛེཌ་བྱེད་རོགས། ད་ཐབས་ལམ་གཉིས་པ་དེ་ག་རེ་ལབ་ན། དེ་ནས་ད་དེ་ཏོག་ཙམ་ཕར་འཛུམ་བྱེད་རོགས། ཏོག་ཙམ་ཕར་ཁྱེར་བཏང་། ཁྱེར་བཏང་དུས་ད་ལྟ་དེ་དངོས་གནས་བྱས་ད་སྒྲ་དེ་དེ་བར་ཐིག་ཏེས། ད་ལྟ་ད་དེ་བར་ལ་ག་ལ་འོར་ད་ང་ཚོ་སྒྲ་མ་གཙང་དེ་ཡོད་མེད་ལྟ་ལ། དཔེར་ན་དེ་གཅིག་པོ་ཞིག་ཏོག་ཙམ་བྱེད་རོགས། ཏོག་ཙམ་བྱས་ནས་དེ་ལ་ཕེ་ཝ་རིཊ་ནང་འགྲོ་ནས་དེ་ནས་དེ་ལ་ནོར་མ་ལའི་ཛི་བྱས་པ་ཡིན་ན་དེ་ཁོ་རང་ཡ་ཡིག་མང་པོ་སླེབས་འོང་། ད་དེ་ག་རེ་སྟོན་དགོས་རེད་ལབ་ན་ང་ཚོ་སྒྲ་དེ་གཙང་མ་མེད་པ་སྟོན་དགོས་རེད། དེ་འདྲ་ཡིན་དུས་ད་ག་རེ་བྱས་རེད། ད་ཐབས་ལམ་གཉིས་པ་འདྲ་བོ་བྱས་པ་ཡིན་ན་ཐབས་ལམ་དང་པོ་དེ་གལ་སྲིད་ཡོང་གི་མེད་པ་ཡིན་ན་ང་གི་དེ་འདྲ་ཐབས་ལམ་དང་པོ་དེ་ག་རང་ཡག་པོ་རང་ཡོང་མ་སོང་། ད་དེ་ནས་དེ་ག་ལ་ཏོག་ཙམ་བྱེད་རོགས། ཚུར་བདམས། དེ་ནས་དེ་ལ་ད་ག་རང་གཅིག་པ་གཅིག་རྐྱང་བྱས་ཨི་ཕེག་ནང་འགྲོ། དེ་ནས་དེ་ལ་ནོའི་སི་རི་ཌག་ཤན་ནང་འགྲོ། དེ་ནས་དེ་ལ་དང་པོ་དེ་ལ་ཀེབ་ཅར་ནོའི་སི་ལབ་ཡ་ཞིག་དེ་ག་ལ་གཅིག་ནས། དེ་ག་ལ་གནས་ཚུལ་ནས་དེ་ནས་ཀོན་ཊོལ་ཨེ་བྱས་ར་ཚང་མ་སི་ལེག་བྱས། དེ་ནས་རང་ཅག་དེ་ནང་ལ་ཨི་ཕེག་ནང་འགྲོ། དེ་ནས་དེ་ལ་ནོའི་སི་རི་ཌག་ཤན་ནང་འགྲོ། དེ་ནས་དེ་ལ་དེ་ནོའི་སི་རི་ཌག་ཤན་ལབ་ཡ་ཞིག་དེ་ག་ལ་གཅིག་ནས། དེ་ནས་དེ་ལ་དེ་ཚོ་འདྲ་མི་འདྲ་གཅིག་མ་འདྲ་བ་བྱས་ར་ཁ་ཐུག་ཨེ་པ་ལའི་བྱས་ན། ད་དེ་ནས་སྒྲ་དེ་དེ་བར་སྒྲ་དེ་གཙང་མ་གཙང་རྐྱང་ཆགས་ཚར་རེད། ཡིན་ན་དེ་གཙང་མ་ཆགས་མ་རེད། དེ་གང་ཡིན་ཟེར་ན་ངས་དང་པོ་ཁོ་རང་རྐུབ་བཀྱག་སྒང་ལ་ཚུར་བསྡད་ཡོད་ནས་ཁོ་རང་ཏག་ཏག་ཅིག་དང་སྒྲ་དེ་འདྲའི་ལྡབ་སྐྱོར་ར་ཤོར་འཇོག་ཅིག་ར། ད་དཔེར་ན་ད་ངས་དེ་ལ་ཅིག་བལྟས་པ་ཡིན་ན། ད་དེ་གང་གང་ལ་ཉུང་འགྲོ་ཚར་ད། ད་དེ་ནས་ཁ་ཐུག་ཉན་པ་ཡིན་ན། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་སོ་སོ་གི། ད་གལ་སྲིད་སྒྲ་རྒྱ་ལོ་ལ་ད་ལྟ་ངས་ད་ལྟ་སྒྲ་དེ་ད་ལྟ་ད་ག་ལ་དགོང་དག་ད་ལྟ་བྱས་དེ་ག་ར་དེ་བྱས་ནས་སྒྲ་དེ་སར་ལ་དེ་ཡ་དང་གཡས་གཡོན་དེ་ཞེ་དྲག་ཡོད་མ་རེད། དེ་འདྲ་མི་འདུག་གོ་སྐྱོན་ཞེ་དྲག་མི་འདུག་ད་གལ་སྲིད་རྗེས་ལ་སོ་སོ་སྒྲ་རྒྱ་ལོ་སར་ལ་དེ་མང་པོ་ཡོང་དང་དེ་འདྲ་སྒྲ་གཙང་མ་མི་འགྱུར་ར་ཞུ་ར། འོ་དེ་ཚོ་གཙང་མ་དེ་འདྲ་བཟོ་ཐུབ་ཀྱི་རེད། དེ་ནས་ད་དེ་ཚོ་གཙང་མ་བཟོ་ཚར་བ་ཡིན་ན་དེ་ནས། ད་ང་ཚོ་གང་དེ་ལ་ཕའིལ་ལབ་ཡ་ཞིག་ད་དེ་ནང་ལ་འགྲོ། དེ་ནས་དེ་ལ་ཨེགས་པོར་ཊི་ལབ་ཡ་ཞིག་ད་དེ་ནང་ལ་འགྲོ། དེ་ནས་དེ་ལ་ཕའིལ་ལབ་ཡ་ཞིག་ད་དེ་ནང་ལ་འགྲོ། དེ་ནས་དེ་གང་དེ་ལ་སྒྲ་དེ་གི་མིང་བྲིས། དེ་ནས་དེ་ལ་སྒྲ་སོ་སོ་ག་རེ་དགོས་ན་ད་ང་ཚོ་མང་ཆེ་MP3་ར་MP3་ག་བཞག་དེ་ནས་ད་འདི་སྒྲ་ད་ག་བ་ལ་ཉར་ཚགས་བྱེད་དགོས་སེབ་ག་བ་བྱེད་དགོས་མིན་དེ་དེ་ག་ལ་འདམ་ཡ་རེད། དེ་ག་ལ་འགྲོ་ར། དེ་ནས་ག་བ་བཞག་དགོས་ན་འོ་དེ་སོ་སོ་གི་ས་ཆ་དེ་བདམས། དེ་ནས་དེ་ལ་སེབ་བྱས་དེ་ནས་ཨོ་ཁེ་བྱས་བྱས་པ་ཡིན་ན། ད་སྒྲ་དེ་ད་ག་རང་ཕ་གིའི་ནང་ལ་ད་ཕར་བཏང་བཞག་གི་རེད། ད་འགྲོ་ཚར་སོང་། ད་དེ་ནས་ད་དེ་ཕར་བཏང་ཚར་ར། དེ་ནས་ད་སོ་སོ་གི་སྒྲ་དེ་དེ་ནང་ལ་བསྡད་བསྡད་ཀྱི་རེད། ད་སྒྲ་དེ་སོ་སོ་གི་ནང་རྒྱུ་ཡོད་ག་བ་ཡག་ད་སོ་སོ་གི་བཏང་གི་ས་ཆ་ག་བདམས་དེ་ར། ངའི་འདྲ་བོ་བྱས་པ་ཡིན་ན་བི་ཌིའོ་ནང་བཞག་ཤོད། དེ་ནང་ལ་འགྲོ་ནི། དེ་ནང་ལ་བྱས་དེ་ནང་ལ་ཡོད་རེད་དེ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་། ད་དེ་རིང་བརྙན་ཐུང་འདི་ནང་འོ་དེ་འདྲས་ཅིག་ཡིན། དེ་ནས་ད་བརྙན་ཐུང་འདི་ཕན་ཐོགས་པོ་བྱུང་བ་ཡིན་ན་མཇུག་གི་གང་མ་གནང་རོགས་གནང་། དེ་ནས་ངའི་ད་ལྟ་ཡུ་ཊུབ་ཆེ་ནལ་ལ་ད་ལྟ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། བཀྲ་ཤིས་བདེ་ལེགས།